རྣམ་པ་ཚོ་ཉིན་རེ་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། དེ་ནི་རྣམ་པ་ངས་དེ་ནི་དྲི་བ་དྲིས་ལན། དྲིས་ལན་གྱི་ལེ་ཚན་དེ་དེ་ནི་དབུ་འཛུགས་གནང་རོགས་གནང་། ལགས་སོ། ལགས་སོ། ཨ་ནི་སློབ་དཔོན་ལགས་ཨ་ནི་དྲི་བ་ཅིག་ག་རེ་རེད་ཟེར་ན། ཨ་ནི་སློབ་དཔོན་ལགས་ནི་གྲྭ་པ་བྱེད་ཡི་གི་ནི་རྒྱུ་མཚན་འདྲ་བོ་ཅིག་གསུངས་ན་གསུངས་གནང་ན། ལགས་སོ་ལགས་སོ། གྲྭ་པ་བྱེད་དགོས་པའི་རྒྱུ་མཚན། ལགས། གྲྭ་པ་བྱེད་དགོས་པའི་རྒྱུ་མཚན་དེ་ངས་བསམ་བློ་ཡག་པོ་ཅིག་བཏང་དུས་ཙམ་པ་ལ་འཁོར་བ་དེ་སྡུག་བསྔལ་གྱི་རང་བཞིན་ཞིག་ལགས་སོ། འཁོར་བ་འདི་དཔེ་དེ་ཁོ་རང་དང་པོ་ཁོ་ན་ལ་ལུས་ལེན་ཡོང་དུས་ཙམ་པ་ལ་ཟག་བཅས་དང་བཅས་པའི་ལུས་ཅིག་ཡིན་པ་ཞིག་དེ་འདྲ་ཅིག་ཧ་གོ་འོང་དུས་ཙམ་པ་ལ་ཨ་ཙི་ད་དཀོན་མཆོག་གསུམ་འཁོར་བ་འདི་གང་དུ་སྐྱེས་ན་སྐྱེ་བའི་སྐྱིད་པའི་ཅིག་རྒྱུ་ཞིག་ག་ནས་མི་འདུག་བདེ་བའི་རྒྱུ་ཞིག་ག་ནས་མི་འདུག་བསམ་ནས་ད་འཁོར་བ་འདི་ནས་གྲོལ་ནས་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཅིག་ག་འདྲ་འདྲ་ཅིག་འཚོལ་དགོས་ཡིན་ན་བསམ་བསམ་རེད། བསམ་བློ་ཡག་པོ་བྱུང་དུས་ཙམ་ལ་གོ་སྐབས་ཡག་ཤོས་དེ་གྲྭ་པ་བྱས་པ་ཡིན་ན་ཨ་ནི་ད་དཀོན་མཆོག་གསུམ་གཞུང་ལུགས་ག་རེ་ཐོག་ནས་སྦྱང་ཆོག་ཆོག་ཉམས་ལེན་བྱེད་ཆོག་ཆོག་ད་གཙོ་ཆེ་ཤོས་དེ་སྔ་ཤོས་ལ་ཁྱིམ་ནས་ཁྱིམ་དུ་མེད་བྱུང་རབ་ཏུ་བྱུང་ཡོད་དེ་རེད་དོ། ཁྱིམ་ནས་ཁྱིམ་ནས་རབ་ཏུ་བྱུང་། དེ་ནས་ད་ཀ་ཁ་ནས་ཡར་བསླབ་བྱས་དེ་ནས་དཔེ་སྙན་ངག་སུམ་རྟགས་ནས་ཡར་བསླབ་བྱས་དེ་ནས་ད་ག་རེ་ཟེར་བ་རེད་ད་ཅིག་མདོ་སྔགས་གཞུང་ལུགས་ལ་ཐོས་བསམ་བྱས་དང་ཐོས་བསམ་བྱས་པ་དེ་ཉམས་ལེན་ལ་འདྲེས་འདྲེས་དང་གོ་སྐབས་ཡག་ཤོས་དེ་ད་ཁྱིམ་ནས་ཁྱིམ་ནས་རབ་ཏུ་བྱུང་བ་དེ་ལ་འདུག་བསམ་བྱས་དེ་ནས་ད་གང་ལྟར་ཐེ་ཚོམ་མེད་པར་གྲྭ་བྱས་ཤིང་། ལགས་སོ། དེ་བྱས་ན་དྲི་བ་དང་པོ་དེ་ལ་ད་དེ་དུས་ཟེར་ནས་ལན་སྤྲད་པ་དེ་ཐུགས་རྗེ་ཆེ་ཞུ་ཡིན། དེ་དགེ་བཤེས་ལགས་ལ་ཡ་ཨ་ནི་ག་རེ་རེད་ཟེར་ན། ཁྱེད་ཀྱིས་ནི་གྲྭ་པ་བྱས་ནས་ནི་མྱོང་ཚོར་འདི་ག་རེ་ཐེབས་སོང་ང་འདི་གསུངས་ཡོང་ན། ལགས་ལགས་སོ་ཡིན་ད་ཡིན། ད་ལྟའི་བར་དུ་གྲྭ་པ་བྱས་ནས་ད་ལྟ་བར་བསམ་བློ་བཏང་བ་ཡིན་ན་དངོས་གནས་ཡག་པོ་ཞེ་པོ་བྱུང་ཤག་བསམ་གི་འདུག་གྲྭ་པ་མ་བྱས་པ་ཡིན་ན་འོ་ད་ད་ལྟ་བར་དུ་ང་ད་དཔེར་ན་རོ་ཟེར་ན་ང་ད་ལྟ་བར་ད་ང་ལོ་ཕལ་ཆེར་50་ལྷག་ཙམ་སླེབས་འགྲོ་གི་རེད། དེའི་ནང་འདི་ལ་ད་མི་སྐྱ་ཡིན་པ་འདྲ་ཅིག་ན་ང་ལ་ད་མི་ཚེ་འདི་ནང་ལ་དཀོན་མཆོག་གསུམ་སྡིག་པ་ག་ཚོད་བསགས། སྐྱེ་དམན་ཆེད་དུ་སྤུ་གུ་ཆེད་དུ་དེ་ནས་སྤུ་གུ་གི་ད་འགྲོ་སོང་སློབ་གྲྭ་བཏང་ཡས་ནས་བྱས་ནས་ད་འགྲོ་སོང་ག་ཚོད་འགྲོ་འདི་ཚང་མ་ད་དཀའ་ལས་ང་རང་རྒྱག་གི་དེ་སྡིག་པ་དེ་ང་རང་གཡག་ཚ་གོ་རེད་བ། ད་གྲྭ་པ་བྱས་རྒྱུ་མཚན་ལ་བརྟེན་ནས་སོ་སོ་ཚེ་འདི་ལ་དཀོན་མཆོག་གསུམ་བསོད་ནམས་ཞེ་པོ་ཅིག་བསགས་འདུག་ལ་ལྷག་པར་དུ་མི་ཚེ་སྐྱིད་པོ་ཨ་ནི་སློབ་སྦྱོང་བྱས་ཀྱི་གོ་སྐབས་མང་པོ་རག་བ། ཤེས་ཡོན་ག་རེ་ཡིན་ན་སྦྱང་ཡས་ལྷག་པར་དུ་མདོ་སྔགས་གཞུང་ལུགས་ག་རེ་ཐོག་སྦྱང་ན་ཨ་ནི་སློབ་སྦྱོང་ཕུན་སུམ་ཚོགས་པ་ཡག་པོ་རག་ཡས་སོ་སོ་ད་སྤྱིར་བཏང་ང་སློབ་སྦྱོང་ཆེན་པོ་ཡོད་ཟེར་གི་མེད་ད་ཡིན་ན་ཡང་སོ་སོ་རིག་པ་ལ་དཔག་པའི་མི་སྐྱ་བྱས་པ་དང་གྲྭ་པ་བྱས་པ་བྱས་ན་གྲྭ་པ་བྱས་པ་ཞེ་པོ་ཅིག་གི་ཤེས་ཡོན་ཡག་པོ་རག་ཨ་ནི་ཚེ་ཕྱི་མ་ལ་ཡང་སོ་སོ་འདུག་བྱས་ནས་ཕྱི་བལྟས་ལོག་བསམ་བློ་ཅིག་བཏང་དུས་བསོད་ནམས་གྲྭ་པ་བྱས་པའི་རྒྱུ་མཚན་ལ་བརྟེན་ནས་བསོད་ནམས་ཞེ་པོ་ཅིག་བསགས་འདུག་བསམ་གི་འདུག་ང་རང་བསམ་པ་ཁོ་ན་ཡིན་ད། ད་ང་ཁ་པར་ཅིག་རེད། དྲི་བ་གསུམ་པ་འདི་ག་རེ་རེད་ཟེར་ན་ཨ་ནི་ཁྱེད་རང་གྲྭ་པ་ཅིག་ཡིན་པའི་རྒྱུ་མཚན་གྱིས་ཨ་ནི་སང་ཉིན་འཆི་ངེས་པ་ཡིན་ན་ཡང་ད་ལྟ་ནས་ཤི་རྒྱུ་ཡི་གྲ་སྒྲིག་ཡོད་དམ་མེད། ཨ་ལས་སང་ཉིན་ཤི་བ་འདྲ་བྱས་ན་སང་ཉིན་དེ་སེམས་ནང་གྲ་སྒྲིག་ཡོད་དམ་མེད། ཨ་ལས་གྲ་སྒྲིག་ཡོད། ཡིན་ད་ཡིན་སྤྱིར་བཏང་ཁོ་རང་ནང་ང་ཚོ་གྲྭ་པ་ཟེར་མཁན་དེ་འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པའི་ཞི་བ་ཟེར་གྱི་ཚིག་ཅིག་ཡོད་རེད་བ། དེ་བསམ་བློ་ཅིག་ཡོད་དུས་ཙམ་པ་ལ། འདུས་བྱས་ཡིན་ཕྱིན་ཆད་ལ་ཁོ་སྔ་ཕྱི་མ་གཏོགས་མི་རྟག་པ་ཡིན་པ་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཁོ་ཤི་ངེས་པ་ཤི་སྲིད་པ་རེད་སང་ཉིན། ང་གྲ་སྒྲིག་100%་ཡོད། སང་ཉིན་ཤི་གི་ཡོད་ན་ཨ་ནི། གང་ལྟར་མི་གཙོས་པའི་ད་སྲོག་ཆགས་ཐམས་ཅད་སྔ་ཕྱི་མ་གཏོགས་ཤི་ཡས་ནི་ཡིན་པ་རེད། ཨ་ནི་ཁོ་ཤི་བ་དེ་སོ་སོ་ཚོགས་བསོད་ནམས་ཡག་པོ་བསགས་ནས་ཤི་བ་ལ་ཞེད་དགོས་ཡ་དང་འགྱོད་དགོས་ཡ་ཅི་གང་ཡོད་མ་རེད། ཚེ་རིང་ཐུང་ནི་མི་སུ་འདྲ་སྲོག་ཆགས་སུ་འདྲ་ཅིག་ན་ཚེ་རིང་ཐུང་ནི་ཡིན་པ་ཡོད་པ་རེད། ང་འདི་འདྲ་ཙམ་བསམ་བསམ། ཁྱེད་ལ་མ་འོངས་པ་དེ་ནི་འཆར་གཞི་ག་རེ་ཡོད། ཨ་ལས། མ་འོངས་འཆར་གཞི། མ་འོངས་པ་ལ་འཆར་གཞི། མ་འོངས་པ་ལ་འཆར་གཞི་ང་། ད་ལྟ་བར་དུ་བླ་མ་རྩ་བའི་བླ་མ་རྣམས་ལ་ནི་དབང་ལུང་ཁྲིད་གསུམ་ཡང་དག་པ་ཞུས་ཡོད། ད་དུང་མུ་མཐུད་ནས་དབང་ལུང་ཁྲིད་གསུམ་ཡག་པོ་ཞུས་བྱས། ཨ་ནི་ང་རང་ཉམས་ལེན་ཟེར་དུས་མཐིལ་ཕྱིན་པ་བྱས་བྱས་རྗེ་བཙུན་མི་ལ་རས་པ་ནང་བཞིན་ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཐུབ་འདུག་ལྟ་ཡ་ད་ངའི་མ་འོངས་པ་འཆར་གཞི་ཡོད་ན་མེད་ན་དེ་ཡིན་ད། ཨོ་དེ་ནས་ད་དྲི་བ་ཅིག་ཞུ་ཡ་ཡོད། ཁྱེད་རང་མི་ཚེ་ནང་ལ་འདུག་ཨ། བྱེད་དགོས་བསམ་ནས་བྱེད་མ་ཐུབ་ན་ལྷག་དེ་ག་རེ་ཡོད། ཨ་ལས་ད་ནི་བྱ་བ་ཆེན་པོ་ཅིག་ཡོད། གསུང་རོགས་གནང་། བྱ་བ་ཆེན་པོ་དེ་ག་རེ་ཟེར་ན། ང་དེ་ལུས་རྩལ་ཡོད་སྦྱང་སྦྱང་སྦྱང་ལུས་རྩལ་གླིང་དང་སྦྱང་། ཨ་ནི་དྲག་རྩལ་སྦྱང་། གནམ་ལ་འཕུར། མི་རྟག་པ་ཡ། ད་ཁྱོད་ག་ཚོད་འདི་ལ་འུ་ཐུག་བ་ཅག་ཚོད་ག་རེད། Yeah. As you are monk. Yes. Yeah, I'm a monk. ཧོང་ཙང་། Yeah, yeah. As you are monk. Yes. Are you ready for Are you ready to die for? Yes, I'm ready. Are you ready to die? Just now, yes. Start. རྣམ་པ་ཚོ་གཉིས་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་དྲི་བ་དྲིས་ལན་བྱས་ད་ང་ཚོ། ཡ་ཡ་ད་ཁྱེད་རང་གཉིས་དེ་ནི་དྲི་བ་དྲིས་ལན་ལྷུག་པོ་གནང་རོགས་བྱེད། Okay. Start. ད་ག་ཟེ་དེ་ལོག་པར་ནི། नहीं नहीं, चाय तो पिया। རྒན་ལགས་ཡ་སློབ་དཔོན་ལགས་ནི་དྲི་བ་གཉིས་པ་དེ་ག་རེ་རེད་ཟེར་ན་ནི། སློབ་དཔོན་ལགས་ནི་གྲྭ་པ་བྱས་ནས་ནི་ཉམས་མྱོང་ཅིག་མྱོང་ཚོར་ཅིག་ག་རེ་ཐེབས་སོང་ང་འདི་གསུངས་གནང་ན། ཨ་ལས་ད། དང་པོ་དེ་ཁྱེད་རང་ང་སློབ་དཔོན་ལབ་ན་ང་ད་ག་སློབ་དཔོན་གྱི་མཚན་ཉིད་དེ་འདྲ་གལ་ཆེ་ཡོད་མ་རེད་ཡ། ཁྱེད་རང་ང་མིང་ཆེན་པོ་ཞིག་སློབ་དཔོན་ཟེར་མིང་བཏགས་རོགས། དང་པོ་སློབ་དཔོན་འགྲོ་ས་རེད། ཤཱནྟི།